ད་རྒྱས་པ་དེ་དེ་ཉིད་ཀྱི་སྟངས་ཀྱིས་དེ་དག་ཀུན་ཀྱང་ཟེར། ད་ལྟ་གོང་ལ་བཤད་ཞུ་གི་ས་བཅད་བདུན་དེ་ཡིན་ད། དེ་དག་ཀུན་ཀྱང་། ཆོས་བརྒྱད་ཀྱི་རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་ཕྱིན་མ་ལོག་སྒྲུབ་ཤོག་ཟེར་ནས་འོ་དེ་དེ་གསུངས་པ་རེད་ད། ད་འཇིག་རྟེན་ཆོས་བརྒྱད་ཀྱི་རྟོག་པའི་དྲི་མས་མ་སྦགས་པ་ཅིག་ད་འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་དུ་མ་སོང་བ་ཅིག་ད་འདི་དགོས་ཀྱི་ཡོད་ཞེས་ད་སྐད་ཆ་དེ་རེད་ད། ད་འདི་གའི་ང་ཚོ་ཡའི་ལམ་རིམ་ཁྲིད་བསྡད་པའི་ཁ་ཐུག་ནས་ཅིག་སྤྱིར་བཏང་ཕྱིན་ཕྱིན་ཚར་རེད། ག་རེ་རེད་ཅེས་ལབ་ཡོང་དུས་ད་ཆོས་སུ་འགྲོ་དང་མ་འགྲོ་འདི་ཚེ་འདི་ནང་གི་ཞེན་པ་ལོག་དང་མ་ལོག་ཅེས་སྐད་ཆ་དེ་ཡིན། ཆོས་སུ་སོང་ཚད་འདི་ནང་ཞེན་ལོག་ཡིན། འོ་ད་དེ་རེད་ད། ཚེ་འདི་ནང་ལ་ཡང་ཞེན་པ་ལོག་འགྲོ་གི་འདུག་ན་ཁྱེད་རང་དེ་ཆོས་ལ་འགྲོ་གི་ཡོད་རེད། ད་ཆོས་ཅི་ཙམ་པ་བྱས་པ་དེ་ཚེ་གི་ཚེ་འདི་ནང་ལ་ཞེན་པ་ཇེ་ཆེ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 ་ལ་འགྲོ་ཡག་སོང་ཙང་འོ་ད་ཆོས་ཁྱོན་ཆགས་ཀྱི་ཡོད་མ། ཐེག་པ་ཆེན་པོའི་ཆོས་ཕར་བཞག་ཤོག་ཨ། ཆོས་སྐོར་ཁྱོན་ཆགས་ཐུབ་མ་རེད་ད། དེ་སོང་ད་ཚེ་འདི་ནང་ལ་ཞེན་པ་ལོག་དང་མ་ལོག་ཟེར་ད་ང་ཚོ་འཇིག་རྟེན་ཆོས་བརྒྱད། ཁྱེད་རང་གིས་གཅིག་འདུག་སེ་མ་བསམ་བློ་བཏང་དུས་དང་འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་དུ་ཕྱིན་རྗེས། འཇིག་རྟེན་གྱི་ཆོས་བརྒྱད་པོ་གང་རུང་གཅིག་གིས་ད་འཇིག་རྟེན་ཆོས་བརྒྱད་ཟེར་དུས་བསམ་བློ་གཏོང་སྟངས་ཀྱི་འདུ་ཤེས་བརྒྱད་ཡོད་ད། འདུ་ཤེས་སྟངས་ཅིག་བརྒྱད་ཡོད་རེད། འཇིག་རྟེན་ཆོས་བརྒྱད་ཟེར་དུས་འཇིག་རྟེན་ཟེར་དུས་ཡང་ཕ་རྒན་མ་རྒན་ལ་བརྩིས་རྗེས། དེའི་ཆོས་བརྒྱད་དེ་འདྲ་ཟེར་གྱི་ཡོད་མ་རེད་ད། བསམ་བློ་གཏོང་སྟངས་ཀྱི་འདུ་ཤེས་དེ་མི་འགྲིག་པར་བསམ་བློའི་འཁྱེར་སོ་རེ་ཞིག་མི་འགྲིག་པ་ཞིག་ག་ཚོད་ཡོང་གི་རེད་ཟེར་དུས་བརྒྱད་ཡོད་ད། ད་དེ་ད་ཕར་ཅིག་བྲལ་དགོས་ཡ་ཅིག་ད་དེའི་གཞན་དབང་དུ་ཕྱིན་སོང་ན་ནི་ཚེ་འདི་ཕར་ལ་ཕྱིན་པར་ཆོས་ལ་ཕྱིན་ཡོད་མ་རེད། ད་འཇིག་རྟེན་ཆོས་བརྒྱད་ཀྱི་ཅིག་སྣང་ཞེན་གྱི་དྲི་མས་མ་གོས་པར་བྱུང་སོང་ན་ཨ་ནི་ཆོས་ལ་ཕྱིན་པ་རེད། ཨ་ནི་སྔོན་ལ་ཐེག་པ་དམན་པའི་ཆོས་ལ་ཕྱིན་པ་རེད། ད་དེ་སྒང་ལ་གཞན་གཅེས་པར་འཛིན་པའི་གཅེས་འཛིན་ལ་སོགས་པ་དེ་རིགས་ཟིན་སོང་ན་ཐེག་ཆེན་གྱི་ཆོས་ལ་འགྲོ་ཐུབ་ཀྱི་ཡོད་རེད་པ། ཨ་ནི་དེ་སྒང་ལ་སྟོང་ཉིད་རྟོགས་པའི་ལྟ་བས་ཅིག་ཟིན་སོང་ན་ཨ་ནི་མྱང་འདས་ཐོབ་བྱེད་ཀྱི་ཐབས་རང་ཐར་པའི་ཐབས་རང་འགྲོ་ཐུབ་ཀྱི་ཡོད་རེད། ད་འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་དུ་མ་འགྲོ་བ་ཅིག་ཟེར་དེ་གལ་ཆེན་པོ་ཞིག་རེད་ད། ད་འཇིག་རྟེན་ཆོས་བརྒྱད་འདི་ད་ག་མི་ཤ་མིག་གི་བཤེས་སྤྲིང་ནང་དུ་ཅིག་ལྟོས་དང་མིག་གི་ནང་དུ་གསལ་པོ་ཞེ་པོ་ཅིག་རེད། ང་ཚོ་དེ་དེབ་ཆགས་དེ་160་གསུངས་འདུག་འཇིག་རྟེན་མཁྱེན་པ་རྙེད་དང་མ་རྙེད་དང་། བདེ་དང་མི་བདེ་སྙན་དང་མི་སྙན་དང་། བསྟོད་སྨད་ཅི་ཡིན་གྱིས། འཇིག་རྟེན་ཆོས་བརྒྱད་པོ། བདག་གི་ཡུལ་མིན་པར་མགོ་སྙོམས་མཛོད་ཟེར་བ་ད། འོ་ད་འཇིག་རྟེན་གྱི་ཆོས་བརྒྱད་ཟེར་དུས་བ་ད་འདི་གཅིག་ད། ད་འདི་གའི་བློས་གཏོང་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ད་ཁོ་ཆོས་པ་ཡིན་དང་མིན་འདུག་བ་ད། ད་འདི་སི་ཡ་ད་ག་ན་གྲངས་ཀ་རྒྱག་གི་འདུག་འོ། འཇིག་རྟེན་མཁྱེན་པ་རྙེད་མ་རྙེད་གཉིས་ཟེར་གཅིག་རེད། རྙེད་བཀུར་སྙན་གྲགས་བྱུང་ན་དགའ། རྙེད་བཀུར་སྙན་གྲགས་མ་བྱུང་ན་མ་རྙེད་ན་མི་དགའ་བ་བྱས་བྱས་འདུག་ཟེར་ནས་གཉིས་བྱས། རྙེད་མ་རྙེད་གཉིས་ཟེར་དུས་བ་ད་གཅིག་རེད། རྙེད་པ་དང་བཀུར་སྟི་དང་སྙན་གྲགས་དང་དེ་འདྲ་བྱུང་ན་དགའ་པོ་ཞེ་པོ་ཅིག་བྱས། ཨ་ནི་རྙེད་བཀུར་སྙན་གྲགས་ལ་སོགས་པ་དེ་འདྲ་ག་གེ་མ་བྱུང་ན་ཡང་མ་དགའ་བ་བྱས་གཅིག་བྱས། དེ་ནས་འདི་གཉིས་བྱས། དེ་ནས་བདེ་དང་མི་བདེ་ཟེར་གཅིག་རེད། ད་ལུས་པོ་རེད་སེམས་རེད་དེ་ཚོ་སྐྱིད་པོ་རུ་བྱུང་ལུས་བདེ་པོ་རུ་བྱུང་ན་ཡང་ཞེན་ཆགས་ཅིག་ག་ལ་གང་འཚམ་རུ་ཞིག་སྐྱེ། དེ་ཡང་སྐྱིད་པོ་རེད་བསམ་བསམ་ང་དེ་འདྲའི་གི་བསམ་ཚུལ་རེ་བཤད། དེ་རིང་ཁ་སང་ང་ཚོ་ཁྱིམ་པ་མི་ནག་ཚོ་གཅིག་བཤད་དེ་གི་རེད་པ། ན་ཚ་མ་བྱུང་ན་སྐྱིད་པོ་རེད་ཟེར་ཞིག་འོ་ན་བྱས་ན་འཁོར་བ་ལ་རེ་སྐྱིད་པོ་ཡོང་ཡ་ཁོ་ཁྱོན་ནས་ཡོད་མ་རེད་པ་ད། འོ་དེ་སུ་བྱེད་ད་བདེ་དང་མི་བདེ་གཉིས་བྱེད། སྙན་དང་མི་སྙན་གཉིས་རེད། སྙན་སུ་དང་སྙན་གྲགས་རེད། སྙན་གྲགས་བྱུང་ན་དགའ། གཏམ་སྙན་བྱུང་ན་དགའ། ཁྱེད་རས་བྱས་ཤག་ཁྱེད་རས་བྱུག་ཤག་ཁྱེད་རས་བཏང་ཤག་ཟེར་ཅིག་བྱུང་ན་དགའ། ད་ཁྱེད་རས་བྱས་མི་འདུག་ཁྱེད་རས་ནོར་ཤག་ཁྱེད་རས་ཡག་པོ་མི་འདུག་ཟེར་བྱུང་ན་ནི་མི་དགའ་བ་ཆགས་དེ། སྙན་དང་མི་སྙན་གཉིས་བྱས་ནས་དྲུག་བྱས། དེ་ནས་བསྟོད་སྨད་གཉིས་རེད། ད་བསྟོད་བསྔགས་ཀྱི་ཚིག་དེ་འདྲ་བྱུང་ན་ཞེ་པོ་ཅིག་དགའ། ཡང་སྨད་པའི་ཚིག་དེ་འདྲ་བྱུང་ན་ཁྱོན་ནས་མ་དགའ་བ་བྱེད་འདོད་ཅིག་ད་འདི་འདོད་པ་བཞི་དང་མི་འདོད་པ་བཞི་ཟེར་གྱི་འདུག་ད། རྙེད་བཀུར་སྙན་གྲགས་འདོད་པ། བདེ་བ་འདོད་པ། གཏམ་སྙན་འདོད་པ། བསྟོད་པ་འདོད་པ་ཞེས་བཞི་བྱས། རྙེད་བཀུར་སྙན་གྲགས་མ་རྙེད་པ་དེ་མི་འདོད་པ། མི་འདོད་པ་དེ་མི་འདོད་པ། མི་སྙན་པ་དེ་མི་འདོད་པ། སྨད་པ་མི་འདོད་པ་ཞེས་བཞི། བཞི་གཉིས་ཀྱི་བརྒྱད། ད་འདི་ལ་འཇིག་རྟེན་ཆོས་བརྒྱད་ཟེར། ད་འདི་གས་གཅིག་མ་ད་འདི་དེ་ཤོ་ལོ་ཀ་གཅིག་འདུག་བ། འདི་ཕར་ཁ་ལ་འཁྱོག་ཤེས་ན་ཡག་པོ་ཞེ་པོ་ཅིག་རེད་ད། ད་འདི་ང་ཚོ་གཟབ་གཟབ་ཞེ་པོ་གནང་ཤོག་ད་འདི་ད་གཅིག་ཆོས་པ་ཞེ་པོ་ཅིག་རེད། མི་ཚེ་རིང་ང་རིང་ལ་སྦྱར་བར་ཟེར་ཡ་ཅིག་ད་དཔེ་བློས་གཏོང་གང་ས་ཅི་ཐད་ནས་གཏོང་དགོས་རེད། དེ་ཚོ་གང་ག་ལ་བློས་གཏོང་བྱེད་ཐུབ་དགོས་ཟེར་ལབ་པ་ཆ་བཞག་ན་ད་འཇིག་རྟེན་ཆོས་བརྒྱད་འདི་ད་ག་འདྲ་བྱས་ནས་ད་ཆེ་ཆུང་ཅིག་ད་ཕྲ་རགས་མངོན་གསལ་དོད་ལུགས་ཀྱི་སྐད་ཆ་རེད་ཟེར་མ་ཚོད་ད་ཁོ་དཔེ་ཡིན་གཅིག་མིན་གཅིག་དེ་ན་ད་མཉམ་དུ་སླེབས་ཡོང་གི་རེད་ད། ཡིན་གཅིག་མིན་གཅིག་གི་དེ་ག་ཐུག་དེ་ལེན། དཔེར་ན་ང་ཚོ་སྒོམ་བརྒྱབ་བསྡད་པ་ཁ་ཐུག་དང་ང་ཚོ་དཔེ་ཁྲིད་ལ་བསྡད་བསྡད་པ་ཁ་ཐུག་དང་ཆོས་ར་ནང་ལ་བསྡད་བསྡད་པ་ཁ་ཐུག་དུ་བ་ལས་འཇིག་རྟེན་ཆོས་བརྒྱད་དེ་ག་ཐུག་དུ་བ་ལས་ས་ཐོར། ད་ཁོ་ད་དཔེ་ཁ་བྲལ་བྱས་གཙང་མ་གཙང་རྐྱང་བྱེད་ཟེར་ཡ་དེ་ཧ་ལས་པའི་དཀའ་ལས། ད་འདི་དངོས་གནས་དཔེ་གསར་བརྗེ་བ་ཞེ་པོ་ཅིག་རེད། ང་ཚོ་ཆོས་པ་ཡོངས་ཀྱི་དགོངས་འགྲེལ་རེད། ད་ཆོས་པ་ཐམས་ཅད་ལོ་གང་གའི་ད་དགྲ་འདི་ག་རེ་ཟེར་ལབ་དུས་ད་འཇིག་རྟེན་ཆོས་བརྒྱད་རེད། ཆོས་པ་ཐམས་ཅད་ལོ་གང་ག་ཆོས་པ་མ་ཡིན་པ་བཟོ་མཁན། གྲུབ་འབྲས་མ་ཐོབ་པ་བཟོ་མཁན། ཟབ་ཚུལ་བཟོ་མཁན། སྟག་གཟིག་ཚ་པོ་བཟོ་མཁན་དེ་འོ་ཁོ་རེད། ད་འདི་གའི་སྡུག་ཅག་ཞེ་པོ་ཅིག་ད་ཁྱོན་ནས་དགོན་པའི་ནང་ལ་ཆ་མཚོན་པ་ཡིན་ན་ནི། མཁན་པོ་བླ་མ་གྲྭ་པ་དགེ་བཤེས་ཤིག་ནི་དཔེ་ཡོད་ཅིག་གང་གས་དཔེ་གོང་དུ་བཀུར་འདོད་ཟེར་དེ་བཞིན་པ་ཆ་མཚོན་ན་ཁོ་རང་ཁོ་རང་གི་པགས་པའི་འཇིག་རྟེན་ཆོས་བརྒྱད་རེ་གཅིག་ཡོད་རེད། ད་ཡང་བར་ཤ་ར་རེ་བྱས་ཀྱི་འབྲིང་ག་རེ་བྱིན་པ་ཆ་མཚོན་ན་ཡང་ཁོ་རང་ཁོ་རང་གི་པགས་པའི་འཇིག་རྟེན་ཆོས་གཅིག་ཡོད་རེད། མི་གི་འོག་ལ་མ་ སྤུ་གུ་གསར་བུ་བུ་དེ་འདྲ་ཡིན་པ་ཆ་མཚོན་པ་ཡིན་ན་ཡང་ཁོ་རང་ཁོ་རང་ལ་དཔག་པའི་འཇིག་རྟེན་ཆོས་བརྒྱད་དེ་གཅིག་བྱས་བྱས་ཡོང་དུས་ད་འཇིག་རྟེན་ཆོས་བརྒྱད་དེ་ད་གང་ག་པ་མ་སྐྱིད་པ་བཟོ་མཁན། ང་ཚོ་ཆོས་པའི་ངོས་ནས་བཤད་ན་ཆོས་རྣམ་དག་མ་བཞག་ཁྱིམ་པ་མི་ནག་ངོས་ནས་ཆ་མཚོན་ན་ཡང་འདི་གཅིག་འདྲ་མ་འདྲ་མང་པོ་ཞིག་ལ་ཡ་ཁོ་རེ་བ་དེ་མ་སོང་ན་གཅིག་པུ་རྒྱག་གི་བསྟན། ད་དེ་རྡོག་རྩ་ཞེ་པོ་ཅིག་ད། འདིའི་གཞན་དབང་དུ་མ་འགྲོ་མཁན་གྱི་ད་མི་གཅིག་དེ་རིང་ཁ་སང་ང་ཚོ་འཛམ་བུ་གླིང་གི་ད་ཟེར་ན་གཅིག་གཉིས་འདྲ་ཞོག་ཡ་ཡོད་ན་རེད་ཅེས་མ་གཏོགས་གཅིག་གིས་ཨའུ་དཀའ་ལས་ཁག་པོ་ཁག་པོ་རེད། དགེ་བཤེས་དཔེ་ཁྱོན་ནས་གཏོང་ང་སེར་པོ་ཁོ་ནས་དཔེ་རྩིག་པོ་ཞེ་པོ་འདྲ་མཁན་པོ་ཡིན་ཟེར་ནས་བཞུགས་ཁྲི་མཐོ་པོ་ཞེ་པོ་ཅིག་ལ་བསྡད་མཁན་འདྲ་ལ་དཔེ་འཇིག་རྟེན་ཆོས་བརྒྱད་ཀྱི་དཔེ་རྫོབ་རྫོབ་འཁོད་དུ་ཡང་རེད། འོ་ད་དེ་རེད། ད་ཐེངས་མ་དང་པོ་དེ་བསྙེན་བཀུར་སྙན་གྲགས་ཞིག་ལེན་ཡོང་དུས་དང་གཉིས་པ་དེ་བཀུར་སྟི་རེད་པ། སྙན་མ་སུ་དེ་དང་ཟ་རྒྱུ་འཐུང་རྒྱུ་དང་དངུལ་ལ་སོགས་པ་དེ་འདྲས་ཀྱི་ལོངས་སྤྱོད་ཀྱི་ཟུར་ལ་བསམ་བློ་བཏང་། བཀུར་སྟི་ཚུར་ལ་ཡོང་དུས་དང་མིའི་གུས་ཞབས་དེ་རེད་པ་ད། ད་འདི་ལ་ད་ཤུགས་མ་ཐུག་གི་ད་ཕ་གི་ཆེ་ཆུང་གི་སྐད་ཆ་དེ་དང་མངོན་གསལ་དོད་ལུགས་ཀྱི་སྐད་ཆ་རེད་མ་གཏོགས་གཅིག་གི་སེམས་ནང་ལ་ཨང་གཉིས་སྐྱེ་གི་འདུག་དེ་ཅིག་བྱུང་རོགས་བྱས་ན་བསམ་བསམ་བསམ་བློ་བཏང་གི་འདུག་ད་དེ་ག་རང་གི་ཆུག་ས་རེད། ད་དཔེ་སྟོབས་ཆེ་དུ་མ་སོང་བཙོག་པོ་བཙོག་རྐྱང་བཟོས་ས་རེད། ཟ་མ་ལོབས་པ་ཆགས་ས་རེད། ད་དེ་ང་ཚོ་གང་ག་ཡོད་ད་ངས་ཁ་སང་གི་ལྟ་ཡི་གེ་ང་ཚོ་ཐོག་མའི་སློབ་སྦྱོང་མ་སློབ་གྲྭ་ཚོ་ལ་མ་ཁྲིད་བསྡད་པའི་ཁ་ཐུག་ནས་ངས་ངོ་སྤྲོད་ཞུ་ཡ་བྱུང་ང་། ལྟོ་གོས་གཏམ་ཟེར་ལབ་དུས་ད་དེ་གའི་གི་ནང་ནས་སྡུག་ཤོས་ནང་སྡུག་ཤོས་གཏམ་དེ་རེད། ད་གཏམ་བློས་གཏོང་ས་དེ་ད་ཁག་པོ་ཞེ་པོ་ཅིག་ད། དགོན་པའི་ནང་ལ་དངོས་གནས་དཔེ་གནས་བརྟན་བགྲེས་སོང་བཤད་བྱས་པའི་ལོ་མང་པོ་ཆགས་སྡོད་མཁན་འདུལ་བ་འཛིན་པ། གཞན་མ་ལོག་ཆེན་དེ་བཞིན་ལས། ཁོ་ཡང་ཁོ་མངོན་གསལ་དོད་ལོས་དང་ཤུགས་ཆེ་ཆུང་གི་སྐད་ཆ་རེད་མ་གཏོགས་གཅིག་གིས་ཤུགས་མ་ཐུབ་ཀྱི་སེམས་ཀྱི་སྦུག་ཅིག་ནས་ཡང་གཏམ་ལ་ཡ་ཨ་ནི་གཅིག་གིས་སྡོད་ས་རེད། ད་རེས་ག་རེ་ཆགས་འདུག་ན་ག་རེ་ཟེར་གྱིན་ད། ག་ལབ་བསྡད་ཀྱི་ན་མིའི་མིག་ནང་། ད་དེ་ཚོ་རེད། གཉིས་པ་དེ་བཀུར་སྟི་ཟེར་རྙེད་པ་ཟེར་དེ་རེད། ད་རྙེད་པ་བཀུར་སྟི་མ་རག་པ་བྱས་བྱས་བསྙེན་བཀུར་གྱི་སུ་འདྲ་མ་ཐོབ་པའི་ཁ་ཐུག་ལ་སླེབས་ཡོང་དུས་ད་ཁོ་གཅིག་སེམས་ཀྱི་ནང་ལ་ཡ་ཤུགས་མ་ཐུབ་ཀྱི་དེ་ག་རང་གི་སེམས་ཀྱི་ནང་ལ་ད་མ་སྐྱིད་པ་ཆགས་བསྡད་ཡོད་ས་རེད། དེ་དུས་ང་ཐུན་ཆུང་བཤད་བྱུང་ང་། དེ་དུས་ང་དེ་འདྲ་ཞིག་སྤྲད་མ་བྱུང་ང་། ཐ་ན་གཞན་པ་པ་ཤ་ནས་ཚོགས་འཁོར་གཅིག་གི་རྒྱལ་ཁའི་ཆེད་ནས་ལས་ད་མ་སྐྱིད་པ་དེ་ཡོད་ས་རེད། ཨ་ནི་སྐྱེ་དགུ་ཡོད་ས་ཕྱིན་པའི་མནའ་སྐྱེལ་ཐོས་བཙུགས། ཨ་མོ་ད་ཞེ་པོ་ཅིག་བྱས་ནས་ད་ང་གཅིག་དེ་ཞུ་ཡི་རེད། བསྙེན་བཀུར་མ་རྙེད་ན་མི་སྐྱིད་པ་དེ་རེད་པ་ད། ད་འདི་ཚོ་གང་ག་རྙོག་དྲ་ཞེ་པོ་ཅིག་བཟོ་བསྡད་ཀྱི་ཡོད་རེད། རྙེད་པ་དང་བཀུར་སྟི་དེ་རག་རོགས་བྱས་ན་བསམ་བསམ་གྱི་བསམ་ཚུལ་སྐྱེ་ཡིན་དུས་ད་དེ་རག་ཡག་གི་ཆེད་དུ་རྒྱུག་གི་བསྡད་ཀྱི་རེད་པ། རྙེད་པ་དང་བཀུར་སྟི་དེ་ད་ག་ས་གཅིག་གི་ཤུགས་ཆུང་ཆུང་ཞིག་བརྒྱབ་པ་གཅིག་ད་རྒྱུ་མེད་རྐྱེན་མེད་གཅིག་གི་ཐོག་ནས་ཡོང་ཡ་ཡོད་མ་རེད། ད་ཤུགས་ཞེ་པོ་ཅིག་བརྒྱབ་ནས་མ་གཏོགས་ཡོང་ཡ་མེད་དུས་ཨ་ནི་མི་གང་གས་དེའི་ཆེད་ལ་རྒྱུག་དུས་ད་ཨ་ནི་རྐུ་མ་ཆེན་པོ་ཆགས་འགྲོ། རྙེད་པ་བཀུར་སྟི་གཅིག་ཙམ་ཞིག་མ་གཏོགས་མེད་པ་བྱས། དེ་ཨ་མདོ་རྒྱག་ནས་མི་ཁྲི་སྟོང་མང་པོ་ལེན་ཡོང་དུས་ད་ཨ་ནི་རྐུ་ཁྱད་མཚར་ཞེ་པོ་ཅིག་ཆགས་འགྲོ། དེའི་ཆེད་དུ་སྡོམ་པ་ཡན་ཆད་ནས་ཅིག་གང་ག་ད་དཔེ་བློས་བཏང་བྱས་སྡོད་ཡ་ཅིག་འོ་ཐུག་ཆགས་ཡོད་ད། ད་དེ་དེ་མི་དེ་ཡིས་ལ་འདོད་དུ་ཅིག་གཟུགས་པོ་བདེ་པོར་བྱས། དགོན་པའི་མི་གི་ས་ཐོག་ང་ནང་བཏང་དུས་ཞལ་ལག་དེ་ཅིག་སྤྲོ་པོར་བྱས། སྐུ་འགྱེད་ཕུལ་ཡག་དེ་ཚོ་ཕར་འབེལ་པོར་བྱས་དེ་ཞིག་གི་དུས་ན་དགོན་པ་སྐྱིད་སྣང་ཞིག་ཏོག་ཙམ་སླེབས་ཤོད་བྱེད་དུས་ཏོག་ཙམ་ལ། ད་དུང་དཀའ་ངལ་རེ་ཏོག་ཙམ་ཏོག་ཙམ་ཅིག་ག་ས་ག་ནས་ན་ཚ་རེད། ག་ས་ག་ནས་དཀའ་ངལ་འཕྲད་འདུག་ཏོ། འཛིན་གྲྭའི་ནང་གི་ཅིག་མི་ལབ་གླེང་རེད། དེ་འདྲའི་གི་འདྲ་མ་རེ་གི་དུ་ལེན་དུས་ད་ཨ་ནི་ལམ་སང་ཀོ་ད་ཤོད་ཚིག་ཀྱང་ད་ངས་ཆོས་ཡོང་ས་མ་རེད་ཟེར། ཁོང་ས་དེ་ལ་འདས་ཚར་བའི་གཞུག་གུ་ད་འདི་སྡུག་འདྲེས་མར་ཅིག་གི་ཆ་ནས་འགྲོ་རྒྱུ་རེད་མ་གཏོགས་ཅིག་གི་བདེ་བ་འབའ་ཞིག་ཏུ་འགྲོ་དེ་ནི་ཁོང་ཡོད་མ་ལ་སྡུག་བསྔལ་འབའ་ཞིག་ཏུ་འགྲོ་དེ་ནི་ཁོ་ཁྱོན་ནས་ཡོད་མ་རེད། བདེ་སྡུག་འདྲེས་མ་རེད། ག་ཟེར་ན་ངས་ཞུས་ཚར་ཡིན་པ། སེམས་ཅན་ཡིན་ན་སྐྱོན་ཡོན་འདྲེས་མ་ཡིན་པས་ཁྱབ་ཟེར་ལབ་དགོས་རེད་མ་གཏོགས་ཅིག་གི་སྐྱོན་རྐྱང་རྐྱང་གི་ཡོན་ཏན་སྣ་གཅིག་མེད་དུ་འཇོག་གི་སེམས་ཅན་ཟེར་ཁྱོན་ནས་ཡོད་མ་རེད། ཡང་སེམས་ཅན་དཔེ་ཡོན་ཏན་གྱི་དཔེ་གོང་བུ་ཆེ་སྐྱོན་སྣ་གཅིག་མེད་དུ་འཇོག་གི་སེམས་ཅན་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་ན་སངས་རྒྱས་རེད། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཟེར་ཆགས་པ། འདྲེས་མ་རེད། ད་ཁོང་ག་འདྲ་ཅི་ད་ག་འདྲ་ཅིག་ལ་སྐྱེས་པའི་ནས་ལན་དུད་འགྲོ་ལ་སྐྱེས་དུས་ནས་འདྲ། ཁྱི་ཕག་ལ་སྐྱེས་པའི་ནས་འདྲ། མི་ལ་སྐྱེས་པའི་ནས་འདྲ། བདེ་སྡུག་འདྲེས་མར་བྱས་འགྲོ་རྒྱུ་རེད་མ་གཏོགས་ཅིག་གི་ཁྱོན་ནས་ཡོད་མ་རེད་ད། ད་ཡིན་ནའི་ཅིག་ང་ཚོས་བདེ་བ་དེ་སླེབས་ཡོང་དུས་ཅིག་ཟད་རྒྱུ་མེད་པ་ལྟ་བུར་ཅིག་ད། རྟག་པ་བརྟན་པར་ཅིག་ལ་ཕར་བརྩིས། ནམ་དུ་ཡང་ད་ད་ག་རང་ག་ལ་སྡོད་དགོས་ཡོད་སོགས་ཅིག་བརྩིས། བདེ་བ་དེ་ནམ་དུ་ཡང་ད་ག་རང་ག་ལ་སྡོད་དགོས་ཅིག་ད་འགྱུར་མེད་ཀྱི་རྟག་པའི་སོགས་ཅིག་ངོས་འཛིན་བྱེད་འདོད་ད། ཁོ་འགྱུར་བ་ཕྱིན་བྱས་སྡུག་བསྔལ་དེ་འཕྲད་ཡོང་བའི་སྐབས་དུས་ལ་ཨ་ནི་སེམས་ནང་ལ་མ་བཟོད་པའི་ཤུགས་ཆེན་པོ་ཞེ་པོ་ཆགས། ཨ་ནི་པ་རིག་ཅག་སོང་ཚེ་སྡུག་སྐད་འདྲ་མ་འདྲ་རྒྱབ་དེ་ཡོག་སོང་། ལྷག་པར་དུ་ང་ཚོ་བློ་སྦྱོང་སྤང་ག་ནང་ལ་ཉག་ཨ་ནི་བློ་སྦྱོང་གི་ཁྲིད་ཞུས། སྡུག་བསྔལ་དཀའ་ངལ་ཆུང་ཆུང་དེ་འདྲ་ད་ཁ་སང་ང་ཚོའི་ག་རེ་ཟེར་རེད། མིའི་གནོད་པ་དྲག་པོ་དང་ཉོན་མོངས་དྲག་པོ་དང་འབྱུང་བ་ཤུགས་ཆེན་པོ་འཁྲུག་བསྡད་པའི་སྐབས་དུས་ནི་ཁག་ཡོད་མ་རེད་མ་གཏོགས་ཅིག་གཞན་གང་བྱུང་མང་བྱུང་སྡུག་བསྔལ་མ་རྒྱག་གསུངས་སོང་བ། ཁོག་པ་ཆེ་ཚད་ཅིག་ཕར་སྡོད་ཐུབ་ནི་དགོས་རེད་ད། འོ་དེ་རེད། ཐེག་ཆེན་བློ་སྦྱོང་ཉམས་ལེན་བྱེད་མཁན་གྱི་མི་ཟེར་ཡ་དེ་ཤུག་པའི་སུ་ཞིག་དགོས་རེད། ཡང་ཁོ་དཔེ་སྔོན་ནས་སྔོ་སྐྱ་སེར་དཔེ་གཞན་དག་གང་སྔོན་པོ་ཆགས་འདུག་ན་ཁོ་སྔོན་ནས་སྔོ་སྐྱ་སེར་གང་མེད་དུ་འཇོག་དགུང་ངོ་གཞན་དག་གང་སྐྱ་པོ་ཆགས་འདུག་ན་ཡང་ཁོ་སྐྱ་ནས་སྐྱ་རྒྱུ་སེར་གང་མེད་དུ་འཇོག་ཁོ་གཤིས་ཀ་ད་ག་ཅིག་སྡུག་རུས་འཁྱོག་པོ་ཅིག་གི་ཐོག་ནས་ད་སྡོད་ཐུབ་མཁན་ཅིག་འོ་དེ་སྒུག་ཡོད་རེད་གསུངས་པ། སྐྱིད་ནི་སྐྱིད་འཁྱག་པ་སྡུག་ནི་སྡུག་འཁྱག་པ་ཅིག་ད་འདི་བདེ་མི་བདེ་གཉིས་ཡིན་ད། ད་དུང་གཅིག་སྐད་གྲགས་སུ་འདྲ་དཔེར་ན་ང་ཚོ་སང་ཉིན་གཅིག་ད་ཕ་མ་སྤུན་ཀྱག་འདྲ་དུ་བ་ཐུག་ག་ཡོང་གི་སྦྱིན་བདག་འདྲ་དུ་བ་ཐུག་གི་ཡོང་སྲིད་ལ་འདུག་ད་ཨ་ནི་ཤག་ནང་ལ་ཡ་གལ་ཆེ་མ་རྒྱག་དགོས་ཀྱག་རྒྱག་སོང་འདྲ་ད་ཨ་ནི་ཏིང་ཤི་ད་དེ་པས་ཤག་མཛོད་ལ་གཡར་པ་ལས་མ་བྱུང་ནས་ཨ་ནི་ཕ་ཡིན་ཆ་ཕུལ་ཆེ། དངོས་གནས་བྱས་ན་ད་ཁྱེད་རང་ལ་དེ་འདྲའི་དངུལ་ཏིང་ཡོད་མ་རེད། ཨ་ནི་གསེར་གྱི་ཆུང་ཀུ་འདུག་ག་ཡོད་ཨ་ནི་མ་དགོན་པ་ཐོག་ནས་གཡར་ཅིག་དགོས་ཉིན་འདྲ་དགོས་ཤེས་པ་ཡིན་ན་དེ་རིང་ང་གསེར་ཁུང་ཅིག་ཡོད་དེ་སིང་སི་སྤྲད། ངས་དགོང་དག་ཕར་ཕུལ་གོ། ཨ་ནི་དེ་མི་འབྱུང་གི་ཡོད་སིང་སི་ད་ག་ཁྲ་སྐྱེ་སྐྱེ་གང་རྫིག་རྫིག་འོ་ད་དེ་སྙན་གྲགས་ལ་རེ་བ་རྒྱག་གི་ཡོད་རེད་སྐད་གྲགས། ད་ད་ག་རང་གི་ད་ལུས་ཚར་རེད་ད་མ་བྱུང་ཚར་རེད། ད་སེམས་གཏིང་མི་ནས་ཆོས་བྱེད་ཡ་དེ་སེམས་གཏིང་མི་ནས་ཉོན་མོངས་ལ་ཁ་གཏད་བྱ། སེམས་གཏིང་ནས་ཕི་གའི་བརྩེ་བ་བརྩེ་བ་ས་ད་དུང་ཁྱོན་ཁུར་ཤོད་སུ་དེ་ཤོད་མ་སེམས་ཀྱི་གཏིང་ནས་སུ་རུ་སུ་དུ་ང་བརྩེ་བའི་བརྩེ་བ། ཨ་ནི་འོ་དེ་འདྲ་བྱས་པ་ལ་བརྟེན་ནས་དེ་སྦྱིན་བདག་དེ་ནས་འོ་མར་སྟེགས་སུ་ཞུ་ཐུབ་པ་བྱས་ན། ད་ག་རེད་སང་སང་ད་དེ་རེད་བ། ད་ག་རེད་སྙན་དང་མི་སྙན་སྐད་གྲགས་དོན་ཚོ་དོན་དུ་ཉག་གཅིག་རེད། ཨ་ནི་ཡང་བསྟོད་བསྔགས་ལ་ཏིག་གཏང་གི་འདུག་ན་དཔེ་སྤོ་སྐྱེ་གི་རེད་ཞེ་པོ་ཆགས། ཉི་མ་ལབ་རེད་བ། བླ་མས་ཡིན་ནའི་མ་གསུང་ཆོས་གནང་བསྡད་པའི་སྐུ་མདུན་ལ་ཡང་། ཧ་ཆེ་རྒྱ་ཆེ་བ་ཆེ་དེ་གའི་གསུམ་པོ་དེ་གྲྭ་པའི་རྒྱན་ཆ་རེད་ཞེས་འདི་ལབ་རེད་བ་ད། ཁ་ཐོག་པ་ཆེ། ཨ་ནི་རྒྱ་ཆེ། ཨ་འདི་སྐད་རིགས་ལ་བོ་ཆེ། ཨ་དེ་གའི་ཡིན་ན་པའི་གྲྭ་པའི་རྒྱན་ཆ་རེད་ཟེར་ལ་འདུག་ཨ་ནི་དེའི་དཀྱིལ་ལ་ཁོ་དེ་འདྲ་ཅིག་དེ་འདྲ་ཡོད་རྒྱུ་ཅིག་ཡོད་ས་རེད་འདུག་ཨ་ཁོ་ཡ་སྤོ་སྐྱེ་སྐྱེ་ཞེས་ད་ག་ཞིག་འདི་ཡིན་འདུག་ད་ཚོ་ང་བལྟས་ཆེ། ཨ་དེའི་གཞུག་གུ་དེ་བླ་མས་གསུང་ངག་རྩོམ་ནི་བལྟས་ཉིན་ཞིག་ནས་གསུངས་འདུག་བ། འོ་དེ་གསུངས་འདུག་ཁོ་མ་གུ་ཆགས་འདུག་བ་འོ་དེ་ཟེར་ཤེས། ད་ཡར་ཕུ་ཚུད་བདེ་བོ་མར་བཅག་བདེ་བོ་ད་དེ་འདྲའི་ཁྱད་མཚར་ཞེ་པོ་ཅིག་རེད་བ། ཡར་ཕུ་ཚུད་པ་ལས་ཚིག་གཅིག་གཉིས་ཤིག་ཚུད་འགྲོ་གི་རེད། མར་ལས་ཚིག་གཅིག་ཚིག་གཅིག་བེད་བཅག་ཞུ་དགོས་རེད། ཀུ་ཀུ་ཡག་སོ་ཤོག་དགོས་རེད་ད། དེ་འདྲ་མ་བྱེད་གསུངས་པ་རེད་ད། ད་འདི་བསམ་བློ་བཏང་དུས་ད་བསྟོད་བསྔགས་རེ་ཅིག་བཏང་ན་དཔེ་ཞེ་པོ་ཅིག་དགའ་འདོད་ཉིན་སྨད་ར་རེ་ཅིག་བཏང་ན་ཁྱོན་ནས་མ་དགའ་པོ་ཆགས་ཀྱི་ཨ། དེ་ནས་བཟུང་སྟེ་བླ་མ་ལ་ཅིག་དད་པ་ཏིག་ཏིག་ཤོར་འགྲོ་ཨ། ང་དེ་དུས་མི་མང་པོ་ཞེ་པོ་ཅིག་དཀྱིལ་ལ་རྒྱག་རེས་ཞེ་པོ་བརྒྱབ་བྱུང་། དང་པོ་ད་དུང་ངས་ཁྱོན་ནོར་དེ་མེད། ངས་ནི་མི་དཔེ་ཁྲིད་ལ་མ་བཅར་བའི་སུ་ལ་ད་རྒྱུགས་དེ་ཚོ་ཁ་ཐུག་ཁ་ཐུག་མ་སྤྲད་པའི་སུ་ལ་ཅི་ཡིན་འགྲོ། ད་ཀྱི་དོན་མེད་ཁྱིམ་མི་ལ་ང་ལ་བཏང་བྱུང་། འོ་ད་དེ་འགྲིག་སོང་འདྲ། ད་ཡང་བསྟོད་བསྔགས་ཅིག་བཏང་ན་ཨ་ནི་དེ་ད་དུང་ཅིག་རྒན་ལགས་ང་ཆ་ཚང་གསུངས་མ་སོང་མ་གཏོགས་གཞན་ཞིག་དེ་ཚད་མེད། དཔེར་ན་དཔེ་རེ་བྱས་སོང་ན་ལེགས་བཤད་སྙིང་པོ་ཡིན་རྒྱུ་བྱས་ན་ཆ་ཚང་ཡིན་ན་རྒན་གྱི་མི་ག་འདྲ་རེ་བྱས་སོང་ན་སེམས་ཙམ་པའི་བུ་དོ་རེད་ཟེར་གསུངས་བཞག་སོང་། ཡིན་བྱས་ན་ཆ་ཚང་ཡིན། ད་སྐུ་གཅིག་སེམས་ཀྱི་ནང་ལ་ཡང་བསྟོད་བསྔགས་དེ་ལ་ཞེ་པོ་ཅིག་དགའ་ཚོར་ཡོད་ཙང་བསྟོད་བསྔགས་བཏང་ཡོང་དུས་ད་དུང་ཆེ་སུ་གཏོང་མདོག་ཞིག་ཆེ་དྲགས་ཉུང་དྲགས་གཏོང་མདོག་ཞིག་ཨ་ནི་སྨད་ར་དེ་ལ་ཁྱོན་ནས་དགའ་བོ་མེད་ཙང་ད་མཐོ་དྲགས་གཏོང་མདོག་ཟེར་ཅིག་ཆེ་ཆེ་མང་དྲགས་གཏོང་མདོག་ཟེར་ད་ད་དེ་གས་རེད། ང་ཚོ་རྙོག་དྲ་ཚ་ཤོས་གནང་ཚ་ཤོས་པོ་དེ་གས་རེད། སྡུག་པོ་ཞེ་པོ་ཅིག་ད། ཨ་མོ་སྡུག་པོ་ཞེ་པོ་ཅིག་ད་འདི་གས་ཀྱི་ལུས་པ་རེད། ང་ཚོ་གང་ག་ཆ་ཚང་འདི་གས་ཀྱི་ལུས་པ་རེད། ད་འདི་གས་ཀྱི་ཕར་གཅིག་ཕར་མེད་པར་ཅིག་ཅིག་བཟོ་ཐུབ་པ་བྱས་ན་ནི་ཡག་པོ་ཞེ་པོ་ཅིག་ཡོང་དུ་སྐྱོར་པ། ད་ང་ཚོ་མགོ་རྙོག་དགོས་རེད་བྱས་པ་ད། ད་ལྟ་ང་ཚོའི་དཔེར་ན་དེ་ཡིན་པ། རྙེད་པ་དང་བཀུར་སྟི་ཐོབ་པ་བྱས། བདེ་དབང་བྱས། སྙན་པ་བྱས། བསྟོད་པ་བྱས། དེ་གས་ཚུར་ཡོང་ཡག་གི་ཐོག་ལ་རེ་བ་རྒྱག་གི་འདུག་བ། དེ་གས་ཡོང་ཡག་གི་ཐོག་ལ་རེ་བ་རྒྱབ་པ་ནང་བཞིན་ནས་གཞན་དག་བཞི་པོ་དེ་ཡོང་ཡག་ཐོག་ལ་རེ་བ་རྒྱོབ་གསུངས་པ་རེད། གཞན་དག་བཞི་པོ་དེ་གས་མ་ཡོང་རོགས་བྱས་ན་བསམ་བསམ་སུ་བྱས་ན་ད་ལྟའི་དེ་གས་མ་ཡོང་རོགས་བྱས་ན་བསམ་བསམ་བསམ་གཏོང་ཤོག་མགོ་སྙོམ་ཤོག་སུ་དེ་འོ་དེར་ད་བསམ་ན། བསྟོད་བསྔགས་བྱུང་ནས་བྱུང་མ་བྱུང་ནས་མ་བྱུང་། རྙེད་པ་བྱུང་ནས་བྱུང་མ་བྱུང་ནས་མ་བྱུང་། དཔེར་ན་ཁྱེད་རྣམ་པ་ད་ལྟ་འདི་ང་ཚོ་ད་ལྟ་གྲྭ་པ་གསར་པ་བྱས་ནས་སྙིང་རྗེ་སྤུ་གུ་ལོ་ཆུང་ཆུང་། ད་ཅིག་ད་ལྟ་འདི་དགོན་པ་སྒུག་དེ་འདྲ་བྱས་ནས་ག་གེ་ཅིག་ཡོད་མ་རེད་དེ། ད་ལྟ་དེ་གསོན་པོ་བསྡད་འདུག་ཡག་ཐག་ཆོད་ཆེ། ལེགས་བཤད་སྙིང་པོ་ཞིག་དང་གཟིམ་ཆས་ཡག་ཐག་ཆོད་ཆེ་བསྡད་འདུག་རྙེད་པ་ཐོབ་ནས་ཐོབ་རེད། མ་ཐོབ་ནས་མ་ཐོབ་རེད། དེ་འདྲ་དེ་འདྲ་ཞིག་རེད། ད་ལྟ་བར་དུ་ཐུགས་སུ་འཁྱོལ་སོང་། ད་དུང་ཡིན་ནའི་ལས་ང་རང་དང་དུམ་ཚར་ཆེ་ཐུགས་སུ་འཁྱོལ་འགྲོ་གི་རེད། གལ་སྐྱོན་མི་འདུག་མ་ཐོབ་ནས་མ་སྐྱིད་པོ་སྐད་ཆེ་གི་མ་རེད། གལ་སྲིད་མ་ཐོབ་པ་ཡིན་ནའི་ལས་ཨོ་ཙ་ད་ད་རེས་དེ་མ་ཐོབ་པ་ཡིན་ནའི་ལས་ངས་ནི་སྨོན་ལམ་བརྒྱབ་ཞེ་པོ་དེ་ལས་ནི་ཅང་བྱེད་ཐུབ་གི་མ་རེད། ཡང་གཞུག་གུ་མི་སྦྱིན་བདག་ཁོ་རང་ལ་ཕར་ཚབ་ཏུ་མ་སོང་ཕར་བྱེད་དགོས་རེད། ཡང་ང་རང་གཞུག་གུ་ཅིག་ཏོག་ཙམ་ཡང་ཡོད། སོ་སོ་ཉུང་ཉུང་རེ་ཆགས་ན། ཏོག་ཙམ་ཡང་གི་རེད་ཉུང་གི་རེད། ད་ཡིན་ན་གཅིག་དང་མེད་ན་གཉིས་ཀྱི་ད་དཔེ་རག་ཡག་ཅིག་བརྒྱབ། འོ་ད་དེ་རེད་བ། ཁ་སང་ང་ཚོས་ཡས་ཅིག་གསུངས་སོང་ངོ་། སོ་སོའི་སྐྱེ་བ་སྔ་མའི་གཅིག་སྦྱིན་པ་རེད་ཐུགས་ཀྱི་སྨོན་ལམ་དེ་འདྲ་གི་ཐོག་ནས་ཅིག་འབད་མེད་ལྷུན་གྲུབ་ཅིག་གི་ཐོག་ནས་འབད་པར་བྱུང་གི་འདུག་ན་ནི། དེ་ཀོ་ད་མོ་ཟེར་ཡག་སྐད་ཡོད་མ་རེད་པ། དེ་མ་གཏོགས་ཕར་རེ་བ་བརྒྱབ་བྱས་དེ་རྐུབ་ལ་རྒྱུག་གི་དེ་ནི་ད་དེ་བྱང་ཆུབ་སེམས་དཔའི་འགྲོ་སྟངས་ཁོ་ཁྱོན་ནས་མ་རེད་གསུངས་པ་རེད་ད། དེའི་ཡོང་ཡག་གི་ཆེད་དུ་ཕར་བཙལ་གི་དེ་ཅིག་ཨུ་ཚུགས་བརྒྱབ་བྱས་ཤུགས་རྒྱག་གི་འདུག་ཡ། དེ་བྱང་ཆུབ་སེམས་དཔའི་འགྲོ་སྟངས་ཁོ་ཁྱོན་ནས་མ་རེད་གསུངས་པ་རེད། ག་རེ་རེད་ཟེར་ན་འདོད་དོ་བྱང་ཆུབ་སེམས་དཔའི་མི་ལ་ཕར་བསམ་བློ་བཏང་འདོད་དོ་འདོད་པའི་ཡོན་ཏན་ལ་ཉེས་དམིགས་ཡོད་རེད་ཞེས་འདི་བཤད་ཀྱི་ཡོད་རེད་པ། འདོད་པའི་ཡོན་ཏན་ལ་ཉེས་དམིགས་ཡོད་རེད་ཅེས་ནས་ཤོད་མཁན་གྱི་མི་གཅིག་གིས་འདོད་པའི་ཡོན་ཏན་རྐུབ་ལ་རྒྱུག་བཤད་པ་ནི་ཨ་ནི། སོ་སོའི་མགོ་བསྡུ་དེ་ནས་འཇུས་བཞག་ན། ཁོས་མར་གཤམ་ཐོག་ནས་གཞུག་གུ་ནས་འཇུ་གི་ཡོད་ཟེར་གྱི་རེད་པ། རྒན་ལགས་ཁྱེད་རང་མགོ་ནས་འཇུས་སོང་ཟེར། ཉག་ཏུ་མ་སོང་ནས་རྒན་ལགས་ཀྱི་མགོ་བསད་ནས་ནི་དགེ་ཕྲུག་གིས་གཞུག་གུ་ཟ་གི་ཡོད་ཟེར་གྱི་རེད། དགེ་ཕྲུག་རྒན་པ་ཚོ་དེ་བྲང་ཁོག་གི་འཁྲིས་དེ་གས་ཟ་གི་ཡོད། ང་ཚོ་ད་ལྟ་དཔེ་འདོད་པའི་ཡོན་ཏན་བདག་ལ་ཆགས་པའི་ཆགས་པ་ཆེ་ནས་བདག་གི་བར་འཛིན་པའི་འཛིན་པ་དེ་བདག་ལ་ཆགས་པའི་ཆགས་པ་དབང་གིས་བྱུང་བ་རེད། བདག་ལ་ཆགས་པའི་ཆགས་པ་དེ་ལ་ཡང་སྐྱོན་བརྗོད་འདུག་བྱས་ནས་ང་ཚོས་དེ་ཟེར་བསྡད་ཀྱི་ཡོད་རེད་པ། ད་བདག་ལ་ཆགས་པའི་ཆགས་པ་ལ་རྣམ་པ་ཐམས་ཅད་དུ་སྐྱོན་བཏོན་ནས་བདག་གཅེས་པར་འཛིན་པའི་གཅེས་འཛིན་བདག་ལྟ་བདག་ཆགས་གཉིས་པོ་དེ་གཅིག་ལ་བརྩིས་བྱས། དེ་ལ་ཉེས་དམིགས་སྒོ་དུ་མའི་སྒོ་ནས་བལྟ་དགོས་མཁན་གཅིག་གིས་ཨ་ནི་བསྙེན་བཀུར་སྙན་གྲགས་ལ་སོགས་པ་དེ་ཚོ་གང་རེ་བ་རྒྱག་གི་འདུག་འདི་བྱང་ཆུབ་སེམས་དཔའི་ཕྱག་ལས་ཆགས་མེད་པ། ཆགས་ཞེན་མུ་མཐུད་འདུག་ད་དེ་གཉིས་མགོ་སྙོམས་བྱེད་ཤོག་གསུངས་པ། གཅིག་འདོད་ཀྱི་འདུག་ན་གཞན་དག་དེ་འདོད་པ་བྱེད། གཅིག་མ་འདོད་པ་བྱེད་ཀྱི་འདུག་ན་གཞན་དག་དེ་མ་འདོད་པ་བྱེད། རྒྱུ་མཚན་གཅིག་པ་རེད། ལྷག་པར་དུ་བསམ་བློ་ཡག་པོ་བཏང་སོང་ན་གཅིག་བསྙེན་བཀུར་སྙན་གྲགས་སོགས་དེ་འདྲ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བ་ཡིན་ན་བསོད་ནམས་ཟད་འགྲོ། ཨ་ནི་གཅིག་སོ་སོའི་ང་རྒྱལ་སྤོབས་པ་སྐྱེ་གི་རེད། མི་ཡིས་འདུག་ཨ་གཅིག་ཕྲག་དོག་བྱེད་སྙིགས་སུ་ལྟ་ལྟ་བྱེད་བྱེད། ད་འདྲ་མ་འདྲ་གནས་ཚུལ་འདྲ་མ་འདྲ་གང་ག་ཡར་ལངས་ཡོང་གི་རེད། དཔེར་ན་ངས་གནས་ཚུལ་གསལ་ཤོས་ནང་གསལ་ཤོས་ཤིག་ད་ལྟ་ང་ཚོ་དེ་འཛིན་གྲྭ་11་པ་ཡོད། 12་པ་ཡོད། ཨ་ནི་ཁྱེད་རང་ཚོ་གྲྭ་རྒྱུན་གྱི་རྗེས་ལ་འཛིན་གྲྭ་མང་པོ་ཡོད་རེད། ད་ལྟ་ཁྱེད་རང་ཚོ་གང་ག་གཅིག་འདྲ་པོ་འདྲ་པོ་ཅིག་རྒན་ལགས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་བཟོ་རྒྱུ་འདོན་རྒྱུ་དང་དུམ་ཚོད་རེ་བྱས་བྱས་ད་དཔེ་ཆ་ལྟ་ཐུབ་ཡ་དངོས་གནས་ཅིག་ད་གྲྭ་པ་རང་གི་གྲྭ་པ་གྲྭ་རྐྱང་རང་གི་ད་མི་ཚེ་ཅིག་ད་ལྟ་དངོས་གནས་སྐྱེལ་ཐུབ་ཀྱི་ཡོད། ད་ང་ཡི་གནས་ཚུལ་ཁ་ཤས་ཤིག་ལ་ཁྱེད་རང་ཚོ་རྨོངས་ཀྱི། ད་ད་ལྟ་དཔེར་ན་དཔེར་ཆ་མཚོན་པ་ན་དཔེ་ཆ་ཡག་པོ་ལྟ་ཐུབ་མཁན་གྱི་དཀྱིལ་ལ་གྲྭ་རྒྱུན་དཀྱིལ་ལ་མང་པོ་ཡོད་རེད་པ། ཨ་ནི་དཔེ་ཆ་ཞེ་དྲག་རང་ལྟ་མ་ཐུབ་མཁན་ཁ་འདོན་དགེ་སྦྱོར་ཞེ་དྲག་རང་བྱེད་མ་ཐུབ་མཁན་སྒྲིག་ཞུགས་ཡོད་རེད་པ། ཞེ་ཐུབ་ཀྱི་ཡོད་ན་ད་ཁོ་མི་དེ་གནས་ཚུལ་ག་ག་རེད། ཁོ་རང་དག་གི་རེད། གྲྭ་པས་སྐོར་བཅུག་མ་བྱས་དུག་བཅུག་ཟེར་ལབ་རེད། ཡིན་ནའི་དེ་བྱེད་ཐུབ་མཁན་ཅིག་ལ་རེད་མ་གཏོགས་ཅིག་གིས་བྱེད་མ་ཐུབ་མཁན་ཅིག་ལ་དེ་འདྲ་མ་གཏོགས་དེ་དགོན་པས་གསོས་དུས་ཡག་སོང་ཚེ་མཚན་ཐོ་ཡོད་སྐོར་ལེན་མཁན་སུ་དེ་འདྲའི་ཅིག་ལ་ཏུག་ཏག་ཏག་དེ་མ་རེད། ད་དེ་བསམ་བློ་ཡག་པོ་བཏང་ནས་བསམ་བློ་ཚུར་ཕྱོགས་ངོས་དེ་ནས་འཇིག་རྟེན་ཁྱིམ་པ་མི་ནག་ཆོས་རྩ་བ་ཉིད་ནས་ཉམས་མྱོང་མེད་དུ་གྱུར་ཅིག་དང་ཆོས་ཀྱི་གོ་དོན་སྐོར་ཁྱོན་ནས་མེད་དུ་གྱུར། ཆོས་ཀྱི་གྲོགས་མ་མཁན་གྱི་མི་གཅིག་ངོས་ནས་བསམ་བློ་བཏང་སོང་ན། ད་ཁོ་ལ་ཐོས་པ་སུམ་སྟོང་ཆེ་རབ་དེ་དགའ་དགོས་ཡ་རེད་པ། ད་ཚེ་འདི་ཕྱོགས་དབང་དུ་བྱས་ནས་བཤད་འདོད། ད་ཡིན་ནའི་འདི་པ་ཕ་ཤི་སོང་། ཨ་མ་ན་སོང་། པའི་བུ་གྲོངས་སོང་། བུ་མོ་གྲོངས་སོང་། ད་ནི་ནད་པ་སྨན་ཁང་ཡོད་དེ་འདྲའི་ཟིན་རྐྱང་རྐྱང་ཆགས་དེ་དེ་དུ། ད་སུམ་སྟོང་དུ་རྡོག་རིལ་ཆགས་མ་སོང་ངས། ཡིན་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་ཉིད་ཀྱི་མདུན་ལ་རང་ཉིད་ཀྱི་དབང་ནང་བཞིན་དགྲ་བཅོམ་པ་ནང་བཞིན་བྱེད་ཐུབ་ཀྱི་ཡོད་ན་དེ་གཅིག་རེད་དེ། ད་དེ་ཁག་པོ་ཞེ་པོ་ཅིག་བ་བོ་ལོང་གི་ཚུགས་དབང་ཆོག་ད་དུ་བསམ་གཏོང་ད་ཁབ་སུའི་ཁོ་བེ་རེ་སུ་ཐུག་ད་ཞུ་བོ་དེ་སྐོར་རྒྱག་ག་འགྲོ་ད་ཁྱེད་རང་ཡག་ག་ཆགས་འདུག་ཁྱེད་རང་བོ་ལོང་ཉུང་གི་འདུག་ཁོ་བོ་ལོང་མང་གི་འདུག་ད་ཡང་ཚུད་ནས་ཧུར་ཐག་པ་ཐག་བྱེད་ཐུབ་ན་དེ་ཡག་པོ་ཞེ་པོ་ཅིག་རེད། དེ་ནི་ཡང་ཚུད་སོང་ན་ད་བོ་ལོང་མང་ག་རེ་ཆགས་རེད། ད་བསམ་བློ་ཡག་པོ་གཏོང་དང་ཅིག་དངོས་གནས་ཆོས་བཞིན་ཉམས་ལེན་བྱེད་མཁན་ཅིག་དངོས་གནས་ཨ་ནི་རྒྱང་ཐག་རིང་པོའི་བསམ་བློ་དེ་ཚེ་འདི་གཅིག་པོ་མིན་པ་བྱས། འདི་རྗེས་མ་འདི་རྗེས་མ་འདི་རྗེས་མ། ཨ་ནི་མི་ཚེ་སྐྱེལ་སྟངས་དང་གོས་ལོག་གོན་སྟངས་དང་ཅིག་ཤག་ནང་གི་ཤག་ཆས་ལ་སོགས་པ་དང་ལྟོ་ཆས་ཟ་སྟངས་ག་ནས་སྤྲད་འདོད་དོ། འདྲ་པོ་འདྲ་པོ་ཅིག་རེད་འདུག་ག་ག་ནི་གཅིག་ལས་མི་འདུག་གྲོད་ཁོག་ནི་གཅིག་ལས་མི་འདུག་ཡག་པོ་བྱས་ནས་བསམ་བློ་བཏང་འདུག་ད་ལྟ་དུག་སྦྲུལ་ཉིན་ངོ་ཁེ་བཟང་རེད། སྐོར་བྱུང་ང་། དེ་དང་དོ་བསམ་གཏོང་ད་ལྟ་ཁྱད་མཚར་ཞེ་པོ་ཡོད་ད། ད་བསྟོད་བསྔགས་བཏང་བྱས་མིའི་དཀྱིལ་ལ་སྐད་གྲགས་རེ་ཞེ་པོ་བྱུང་བྱས་ཅིག་བྱས་འདུག་ད་ཨ་ནི་མི་སྐད་གྲགས་སླེབས་དུས་མི་སྡུག་འགྲོ་འདུག་ཁྱེད་རང་ཚོ་དེ་སྐྱིད་འདུག་འཛིན་གྲྭ་སྐྱིད་འདུག་ཆ་མཚོན་ནས་ད་ལྟ་ད་གང་གི་ཉམ་ཆུང་རྐྱང་རྐྱང་རེད་པ། ཨ་ནི་གཞུག་གུ་དེ་གཅིག་དཔེ་ཆ་ཡག་པོ་རེ་བྱས་བྱས་དགོན་པའི་མཐོང་ཆེན་པོ་རེ་བྱས། ཨ་ནི་གང་ཚོད་ནས་དགེ་ཕྲུག་བའི་ཏིག་ཙི་རེ་རྩིས་སྤྲད། ཨ་ནི་ཁོ་སྡུག་འགྲོ་འདུག་ད་ལམ་སང་དུ་ད་གའི་སང་ཉིན་ད་ག་ནས་སྡུག་འགྲོ་འདུག་སང་ཉིན་ད་ག་ནས་སྤོ་རྒྱལ་རྒྱལ་ཆགས་ཚར་འདུག་ད་ལྟ་སྐད་གྲགས་ང་ཚོ་དགོས་རྒྱུ་དགོས་རེད་དེ་སྐད་གྲགས་ཡོད་ན་མི་དྲག་ཁྱོན་འགྲོ་གི་མི་འདུག་ད་དེ་རིང་གི་སྤྱི་ཚོགས་སྒང་ལ་ཡ་ཅིག་སྐད་གྲགས་ཏོག་ཙམ་ཡོད་དུ་འགྱོ་སོ་དང་རྐུབ་བཀྱག་སོ་ཏོག་ཙམ་ཡོད་དུ་འགྲོ། འགོ་ཁྲིད་འདྲ་ཁག་ཅིག་དེ་འདྲ་བྱས་འདུག་ད་ཨ་ནི་སྐད་གྲགས་ཆགས་སོ་ད་ཕ་མ་སྤུན་ཀྱག་རེད། ཕ་མར་དེ་ཚོ་བརྩི་ཡ་ད་སྡུག་འགྲོ་འདུག་མི་མཐོང་ཆེ་གང་གི་སྡུག་རེད། ཨ་ནི་གང་ཚ་གང་ཚ་ནས་ཅིག་རྩེ་ཀྱོག་ཀྱོག་རེ་ཆགས་འདུག་ད་ཆོ་ཏོ་དེ་ཕག་པའི་ཆོ་ཏོ་སོ་ཅིག་ཀྱང་རེ་འདྲ་ཅིག་ཅིག་ག་རེ་ཟ་བྱས། ཨ་ཞུ་བོ་འཐུས་ཤོར་བྱས་གང་ག་བྱ་ཚར་དུས་མི་ཁོ་རེ་དེ་དབྱིངས་ལ་ད་ག་བསྡད། རྩེ་ཀྱོག་གི་ཆགས་འདུག་ད་འདྲ་ཟ་རྒྱ་དེ་ལས་སོ་ཅིག་དེ་ག་ཡ་ཅང་མི་འདུག་ག་དེ་ཚོ་ཡག་པོ་བསམ་བཏང་དགོས། ཡག་པོ་བསམ་བཏང་དགོས་རེད། ད་གའི་མདུན་ད་ག་དཔེ་ཁྱིམ་པ་མི་ནག་སུ་བྱས་བྱས། ཁྱིམ་པ་ཁྱིམ་ནག་གི་བསམ་བློ་སུ་བཏང་གི་མ་གཏོགས་དེ་རྒྱབ་དེ་བསམ་བཏང་། དེ་རྒྱབ་དེ་བསམ་བཏང་། དེ་རྒྱབ་དེ་བསམ་བློ་གཏོང་ད། ཆོག་ཏུ་གཏོང་ཡ་འདུག་ཨ་ནི་མོ་བྱུང་ན་དགའ་ས་དེ་ག་ལས་སོང་བ་མཚན་སྙན་གྲགས་ལ་སོགས་པ་དེ་ཚོ་གང་ག་འོ་དེ་རེད་བ། ང་ཚོ་དངོས་གནས་དམིགས་བརྩེ་མའི་མི་གི་བེ་བུམ་མ་བྲིས་ཡིན་པའི་ཁུལ་དུ་མི་གི་རྫོགས་འགྲོ་ས་ཁུལ་དུ་དེ། ད་ནི་ང་ཚོ་སྒོ་མང་གྲྭ་ཚང་གི་ད་སོག་པོ་རེད། ཐོ་ཡོན་བླ་མ། འོ་ཁོང་གི་ཐུགས་སྨོན་ཞིག་གནང་དོན་ཡོད་པ། ཇི་སྲིད་སེམས་ཅན་ཁམས་རྣམས་མ་རྫོགས་པ་དེ་སྲིད་དུ། ཇི་སྲིད་སངས་རྒྱས་གོ་འཕང་མ་ཐོབ་པ་དེ་སྲིད་དུ། སྐད་གྲགས་ནམ་ཡང་མ་བྱུང་བར་གྱུར་ཅིག་འོ་ཟེར། བསྙེན་བཀུར་སྙན་གྲགས་ནམ་ཡང་མ་བྱུང་བར་གྱུར་ཅིག་དེ་འདྲ་གསུངས་འདུག་བ། ད་ང་ཚོ་ད་ལྟ་བྱུང་རོགས་བྱས་ནས་ཟེར་མཁན་དེ་རེད་པ། བྱུང་ན་འཇིག་རྟེན་ཆོས་བརྒྱད་རེད་ཅེས་འདི་ལབ་ཚར་བ། འདུ་ཤེས་དེ་འདྲ་ཞིག་སྐྱེས་སོང་ན་འཇིག་རྟེན་ཆོས་བརྒྱད་རེད་ཅེས་དེ་རེད། ད་རྟགས་གསལ་ལན་རྒྱག་དུས་ཡོང་གི་རེད། འཇིག་རྟེན་ཆོས་བརྒྱད་རྟགས་གསལ་བཏོན་དུས་ཡོང་གི་རེད། ལན་རྒྱག་དུས་དཔེ་ཆ་ངེས་པོ་བྱས་ཅིག་གོ་བ་ཆེན་པོ་ཞིག་ཡོད་མ་དེ་ཡང་ཡོད་མདོག་མདོག་བྱས་ཅིག་དཔེ་རྩིག་པོ་རེ་ཤོག་ཅིག་བལྟས་སོང་ན་མང་འདོད་འདོད་དཔེ་སྤོ་སྐྱེ་སྐྱེ་རེ་བྱས་བསྡད་ནས། འདི་ཡིན་དུ་ཨ་ད་ཁྱོད་ནི་ལྟ་རོགས་ཁུར་བྱེད་ག་ཅིག་མ་རེད་ད། བོད་མི་མ་ལྟོས་དུ་བ་ཅིག་རེད་པ། ཐ་ན་གཞན་པ་པ་ཤ་ནི་ ཁ་ཆུ་པའི་རྫ་ཆུ་དེ་སྤྱི་འཐུས་པའི་རྫིག་པོར་ཞིག་གི་དུས་ཆུ། ཨ་ཟེར་བའི་ཅོ་ནི། མ་འདྲ་ཞིག་དཔེ་གང་ནས་བྱ་ཉེན་ཁུར་ཡོང་མེད་པའི་ཏེ་ཏེ་ཞིག་གང་འདོད་རེད་ད། ད་དངོས་གནས་བྱས་ན་གྲྭ་ཆས་གོན་དོར་ཆོས་བྱེད་ག་སླེབས་དོར་ཆོས་བྱེད་ཁུར་ཏེ་དེ་འདྲའི་སྐད་ཁྱོན་ནས་ཡོང་མ་རེད་ད། ད་འཇིག་རྟེན་ལུགས་ཀྱི་དགྲ་ཐུབ་ཀྱི་ལས་ཀའི་སོ་ཞིག་བྱས་ཙང་འཇིག་རྟེན་ཆོས་བརྒྱད་ད་འཇིག་རྟེན་ཆོས་བརྒྱད་དེ་ག་ས་ག་ལ་ཡོད་རེད་ད། འཇིག་རྟེན་ཆོས་བརྒྱད་དེ་ཁོ་གསར་བཙས་པ་དངོས་གནས་གཏོང་ངེས་ཞེ་པོ་ཅིག་ཡོད་ས་ག་ས་ག་ལ་མཛུབ་བཙུགས་ག་འགྲོ་ས་ཁྱོན་ནས་ཡོད་མ་རེད་ཡ། ཁོ་མཛུབ་བཙུགས་ག་བྱེད་ད་ཁོས་མེད་ཟེར་གི་དེ་ང་འཇིག་རྟེན་ཆོས་བརྒྱད་པས་ད། ང་ཉམ་ཆུང་ཡིན་ད་ཟེར་གི་རེད། གཏོང་ངེས་ཞེ་པོ་ཅིག་འདི་འཇིག་རྟེན་ཆོས་ད་འདུ་ཤེས་ཁྱེར་སྟངས་ད་འདྲ་ཅིག་བྱུང་རོགས་བྱས་ན་འདྲ་ཅིག་མ་བྱུང་རོགས་བྱས་ན་བསམ་བསམ་བསམ་ཚུལ། འདོད་པའི་གཞི་དང་མི་འདོད་པའི་གཞི། ཆོས་བརྒྱད། ད་ང་ཚོ་རྗེ་རིན་པོ་ཆེ་གི་རྣམ་ཐར་ལ་མ་ང་ཚོས་མ། རྗེས་སུ་ཡི་རང་སོགས་གཞན་འདོད་དོ། གཞན་དག་འགྲེལ་བཤད་རྒྱབ་ནས་རྒྱག་ཅིག་གི་མི་འདུག་སྙིགས་མའི་དུས་འདིར། མང་ཐོས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་པས་དལ་འབྱོར་དོན་ཡོད་བྱེད། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ་བདག་ཅག་བསམ་པ་ཐག་པ་ཡིད་རུང་། ད་རྗེ་རིན་པོ་ཆེ་གི་རྣམ་ཐར་རྒྱ་མཚོ་ལྟ་བུ་ཡོད་པས་ན་དེ་ཉིད་ཉིད་ཚུར་དྲུག་གསུང་ངོ་། སྙིགས་མའི་དུས་འདིར་ཐོས་པ་རྒྱ་ཆེན་པོ་བཙལ་བ་རེད། ཨ་ནི་ཇི་ལྟར་ཐོས་པ་དེ་ག་ནས་ཤེས་ནས་སྒྲུབ་པ་ལག་ལེན་ལ་བསྐྱལ་བ་རེད། ཨ་ནི་འཇིག་རྟེན་ཆོས་བརྒྱད་སྤངས་པ་རེད་ཅེས་ནས་འོ་དེ་པ་ད། ད་རྗེ་རིན་པོ་ཆེ་གིས་འཇིག་རྟེན་ཆོས་བརྒྱད་སྤངས་ཟེར་ལབ་དུས་ད་རྗེ་རིན་པོ་ཆེ་གིས་ཆུང་གཞོན་ནུ་ཉིད་ནས་གཅིག་གཟུགས་སྒྲ་དྲི་རོ་རེག་པ་ང་ལ་ཤེས་ཀྱི་རྟེན་བཟང་པོ་བཏབ་རེས་དང་བསྟོད་བསྔགས་ལ་སོགས་པ་བཏང་རེས་ཤེས། འདི་ཐམས་ཅད་འདོད་པའི་ཡོན་ཏན་ཡིན་ནོ་སྙམ་པའི་དམན་པས་མི་བཟོད་པའི་སེམས་བྱུང་དུང་ཐུབ་པ་ཞིག་ཆུང་གཞོན་ནུ་ཉིད་ནས་འོ་ད་དེར་ད་འཇིག་རྟེན་ཆོས་བརྒྱད་སྤངས་པ་སྤངས་རྟགས་དེ་ལ། ཨ་ནི་རྒྱ་ནག་གོང་མའི་མི་གིས་རྒྱ་ནག་ལ་དབུ་ལ་ཕེབས་རོགས་བྱེད་ཅེས་གསུངས་པ་དེ་ལས་ཕེབས་ཡོད་མ་རེད། ར་ག་དྲ་ལ་ཡར་གཡོལ་བྱས། གང་ལྟར་ཐུགས་ཁུར་ཡོད་མ་རེད་ད། རྒྱ་ནག་གི་གསེར་ཡིག་པ། ད་དེ་ཚོ་ད་ཞེ་པོ་ཅིག་རེད་པ། དཔེར་ན་ངའི་སོ་ལ་ཅིག་རྒྱ་ནག་གོང་མའི་དབུ་བླ་དེ་རིང་ཁ་སང་སུ་ཆགས་སོང་སོང་མི་ཀྲུང་དབྱང་དབུ་ཁྲིད་ཅིག་གི་དབུ་བླ་ཆགས་སོང་ན་ནི་ང་། ང་ད་ལྟ་རང་དེ་ནས་མར་བཀག་གི་ཡོད་ནའི་ལས་ང་དེ་ནས་མར་ལག་རྒྱབ་ལེན་པ་བྱུང་ན་བྱས་ནའི་ལས་ཕབ་བྱས་སང་ཉིན་ཏག་ཏག་མི་གི་པེ་ཅིང་སླེབས་བསྡད་ཟེར་ག་འདྲས་ཅིག་སླེབས་ན་ཟེར། ཁ་བཏགས་ཤིག་འཁྱེར་བྱས། ཁ་བཏགས་ཤིག་གིས་དགའ་ལྡན་མཁན་པོ་འཁྱེར་བསྡད་ཤག་ཟེར། དགའ་ལྡན་གྱི་དེར་ད་ཞེ་དྲག་གས་ཨ་མར་བ། ཁ་བཏགས་ཤིག་ད་ནི་དགའ་ལྡན་མཁན་པོ་ཞིག་གཏོང་བ་ཞིག་ཟེར་བ་དེར། ད་དེ་ཞེ་པོ་ཅིག་ད་ཅི་རམ་ཤེས་ཧ་ལས་རྒྱུ་ལྟ་བུར་ཅིག་ད། ད་ལུགས་སྲོལ་སྐོར་ཁྱོན་ནས་ཡོད་མ་རེད་ད། ད་ད་ལྟ་ང་ཚོ་དོ་ཨ་གཅིག་གི་ཤང་སོ་ད་དགོན་པའི་ནང་གི་གཅིག་རྒྱལ་ཁབ་སོ་ད་ཀྲུའུ་རིན་སོ་དེ་ད་ཧབ་ཏོག་གི་ཚིག་རྒྱག་གི་ཡོད་རེད། ང་ཚོ་གང་ག་ད་ག་རེད་པ། ང་ཚོ་བསམ་བློ་ཤོར་བཏང་དགོས་ད། ཉི་མ་ང་ཚོ་འདི་གཅིག་ཡོང་དུས་ཁུ་ཐུག་ཐུག་བ་ལས་དངོས་གནས་དེ་གའི་བསམ་བློ་འཁོར་ས་ད་རྗེ་རིན་པོ་ཆེ་གི་ད་ག་རེ་གནང་བ་རེད། ཏོག་ཙམ་ད་རྗེ་རིན་པོ་ཆེ་གི་རུ་ཡིན་པའི་སྐད་ཆ་རེད། ཏོག་ཙམ་བྱེད་མ་ཐུབ་ན་ད་སྐྱོ་བ་རེད་ཟེར་ཅིག་ཨ་མོ་ད་རྗེ་རིན་པོ་ཆེ་ནི་དངོས་གནས་ཞེ་པོ་ཅིག་རེད་ཤག་ད་སྤང་ཞིག་ཡོད་ཞེ་ནས་འཇིག་རྟེན་ཆོས་བརྒྱད་སྤང་ཞིག་ཡོད་ཞེ་ནས་རྗེ་རིན་པོ་ཆེ་གིས་མ་གནང་དགོས་ན། ན་བཟའ་མ་མཆོད་དགོས་བྱོས། བཀའ་མོལ་མ་གསུང་དགོས་གསུང་། སྤྱོད་ལམ་གྱི་གཅིག་ཕི་ཐོ་ཅོ་གསུང་དེ་འདྲའི་ཁྱོན་ནས་གནང་གི་མ་རེད། འདུལ་བ་འཛིན་པ་རང་ཆ་ཆ་ཤུགས་ཡ་དེར་ད། ཨ་མ་ད་དེ་ཚོ་རེད་འཇིག་རྟེན་ཆོས་བརྒྱད། ལྟོ་གོ་ས་བསྙེན་བཀུར་སྙན་གྲགས་ཟ་རྒྱུ་འཐུང་རྒྱུ། ང་ཚོ་དེ་ནས་མར་འགྲོ་དུས་ད་ཚོགས་ལ་དགེ་བཤེས་རིགས་བཞེངས་ཅིག་དཔེར་ན། ཁྱེད་རང་དགེ་བཤེས་རིགས་བཞེངས་ཅིག་ཅིག་བྱས་བྱས་ཚོགས་ལ་འགྲོ་ཐུབ་པའི་ཁུལ་དུ་ལ་རྒྱལ་ཁུག་ཕུལ་རྒྱབ་རྒྱབ་དེ་སྐྱེལ་ཞུ་ན་ཁྱེད་རང་དངོས་གནས་འཁྲུག་གཏོར་ད། སྐུ་ཞྭ་རེ་སོ་དེ་ང་དགེ་བཤེས་ཡིན་པའི་ཧ་གོ་མེད་དྲ་འདོན་ཚོགས་ཡོད་མ་ས་ཆེ། ཨ་ནི་སྦྱོང་མདོག་ཡོད་ད་དགུ་བཅུ་ཡིན་ན་ཞིག་མི་འདུག་སི་ཁྱེད་རང་དགུ་བཅུ་ག་འདྲས་བརྩི་དགོས་རེད་ནི། ད་ཡག་པོ་ཡོང་ངེས་མི་འདུག་ད་དགུ་བཅུ་ཁོ་རང་མི་འདུག་ཨ་ས་ཆེ། འཁྲུག་ཏུ་ཡོད་རེད། ད་བི་གེ་གཅིག་ཡ་གཅིག་ཁ་ཐང་ཞིག་ཡ་སྐྱེ་ག་ས་སྐྱིད་པོ་ཞིབ་ཅོ་རེད། ཨེ་བི་གེ་མིག་བཙུམ་ད་དེ་ག་ཞིག་རེད་པ། དོན་དུ་ཚོགས་གྲོལ་ནས་ལས་བསྡད་ཤག་ས་ཆེ། ད་ད་ག་སར་ཉ་ལ། ད་དེ་ཤ་རྒྱག་ནི་འགྲིག་གི་མ་རེད། ཚེ་རིང་ནི་འགྲིག་གི་མ་རེད། དཔེ་ཆ་ཡག་ནི་འགྲིག་གི་མ་ག་གལ་ཆེ་འགྲིག་གི་མ་རེད། ཨོ་ཙེ། ད་རྙོག་དྲ་ད་རེད་ཤག་རྙོག་དྲ་ཞེ་པོ་ཅིག་འདུག་འོ་ཏུ་ཟེར་ད་འཇིག་རྟེན་ཆོས་བརྒྱད་དེ་ཨ་ཙི་ད་དེ་སྡུག་པོ་ཞེ་པོ་ཅིག་རེད་ཤག་ད་ང་རང་ཚོ་ཆ་མཚོན་མིན་ན་མི་ཁྱེད་རང་རྣམ་པ་ངས་དེ་རིང་ཞུ་ཚུལ་མ་དེ། མི་ཚེ་ཁོ་རང་བློས་བཏང་བྱས་པའི་ཤུགས་རྒྱག་མཁན་ནི་ལ་འཇིག་རྟེན་ཆོས་བློས་གཏོང་ས་ད་དཀའ་ལས་ཁག་པོ་ཞེ་པོ་རེད་ཤག་ད་གྲ་ཆག་པོ་ཕྱིན་ས་དེ་ང་ཚོ་གང་ག་ལ་ཡོད་འཁྲབ་ཤེས་ཀྱི་རེད་ད། འཁྲབ་ཡག་འདི་སྐྱེ་བ་ཐོག་མ་མེད་པ་ནས་གོམས་འདྲིས་བྱས་སོང་ད་དེ་དུམ་བདེ་ཤོས་ནང་གི་ད་དེ་བརླག་དགོས་མ་རེད། ཏང་ཤུ་དོན་དོག་བྱས་སོ་དེ་བརླག་དགོས་མ་རེད། ད་དངོས་གནས་བྱས་ན་རྗེ་རིན་པོ་ཆེ་གི་ད་ཡོན་ཏན་དེ་གས་ཅིག་བསམ་བློ་གཏོང་དང་། ཧ་ལས་ཡ་རེད་པ། ད་གང་གས་དེ་ནང་ཤོག་ཨ། ད་འདྲས་གསུངས་སོང་ངོ་ང་ཚོ་དུས་འདི་ཡང་ཕེབས་ཤོག་ཨ། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི་རྟོག་པའི་དྲི་མས་མ་སྤངས་ཤིང་། ཅེས། ད་འཇིག་རྟེན་ཆོས་བརྒྱད་ཀྱི་ད་ཕི་གེ་དྲི་མ་དང་མ་འདྲེས་པའི་དྲི་མས་མ་སྦགས་པ་དྲི་མས་བཙོག་པ་མ་བཟོས་པ་ཅིག་ད་གིན་གོང་ལ་ཡོད་དུ་ཡོད་དེ་གའི་གང་ག་ད་ཅིག་མཚན་སྙན་གྲགས་འདོད་རྒྱུ་སུ་རེད་པས། མིའི་མིག་ནང་ལ་མཛེས་ཚིག་སུ་འདྲ་རེད་པས། ཟ་རྒྱུ་འཐུང་རྒྱུ་འདོད་ནི་རེད་པས། འོ་ད་དེ་འདྲ་མ་ཡིན་མ་སྦགས་ཤིང་ཆོས་ཀུན་སྒྱུ་མར་ཤེས་མེད་ལ་སུ་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་ད་འདི་ང་ཚོ་ད་ལྟ་འདི་བསླབ་བཏུས་རྩ་བ་ནང་ངས་ཞུ་གི་ཡིན་ད། ཆོས་ཀུན་སྒྱུ་མར་ཤེས་པའི་བློས་ཞེན་མེད་ཅེས། འདུག་སེ་ལབ་ན་ད་འདི་གཉིས་ཀ་འདུག་ཞེན་མེད་འཆིང་བ་ལས་གྲོལ་ཤོག་ཟེར་ཏེ་ཞེན་པའི་འཆིང་བ་ལས་གྲོལ་ཤོག་ གཉིས་ཀ་འདུག་ཆོས་ཀུན་སྒྱུ་མར་ཤེས་པའི་བློས་ཞེན་མེད་ཟེར་ལབ་དུས་ད་ཞེན་པ་མེད་པ་དེ་ཆོས་ཀུན་སྒྱུ་མར་ཤེས་པའི་བློ་ལ་ཡར་བྱ། དཔེར་ན་བྱིང་བ་ལས་གྲོལ་ཤོག་ཟེར་ལབ་དུས་ཀྱི་ད་ནི་འཇིག་རྟེན་ཆོས་བརྒྱད་ཀྱི་དྲི་མ་དེ་ནས་ཕར་བྲལ་བ་བྱུང་ཤོག་ཡང་ཞེན་པའི་འཆིང་བ་ལས་གྲོལ་ཤོག་ཟེར་དུས་ཞེན་པ་དེ་འཇིག་རྟེན་ཆོས་བརྒྱད་ཀྱི་འཆིང་བ་ལ་མར་བྱ། ད་དེ་ག་ལ་ལམ་ལས་འགྲིག་གི་འདུག་ཁྱད་པར་ཅི་ཡང་མི་འདུག་ཁྱད་པར་གཅིག་ཀྱང་ཤར། ད་འདུག་བྱས་ནས་གཅིག་གིས་ཕ་གིའི་སྨོན་ལམ་རྒྱབ་འདོད་བྱེད་པ་ལ་བརྟེན་ནས་ཨ་ནི་རང་གི་ཡི་གེ་སྤྱི་བོ་ལ་ཡོད་དུས་ཀྱི་དྲིན་ཅན་རྩ་བའི་བླ་མ་དེ་ཐུགས་ཤུགས་ཆེ་མཉེས། ཐུགས་དེ་མཉེས་པ་ལ་བརྟེན་ནས་ཨ་ནི་བདུད་རྩི་སེར་པོ་འོད་ཟེར་གྱི་རྣམ་པར་བཀྲ་བར་བྱས་ད་སྐུའི་ཆ་ཐམས་ཅད་ནས་མར་འཛག་མར་བབས་ཡོང་། དེ་བབས་པ་ལ་བརྟེན་ནས་རང་གི་སྤྱི་བོ་ཚངས་པའི་བུ་ག་གཙོ་བོར་གྱུར་པ་ལ་བརྟེན་ནས་རང་གི་བུ་ག་ཐམས་ཅད་ནས་མར་ཞུགས། དེ་ཞུགས་པ་ལ་བརྟེན་ནས་རང་གི་རྒྱུད་ལ་ཡང་ཨ་ནི་འཇིག་རྟེན་ཆོས་བརྒྱད་ཀྱི་རྣམ་རྟོག་ད་མ་སྐྱེས་པ་མ་སྐྱེས་པ་ཅིག་དང་སྐྱེས་པ་དཔེ་རྩད་ནས་ཕར་གཅོད་ཐུབ་ཡག་ད་དེ་འདྲའི་གི་དཔེ། ད་བདུད་རྩི་འོད་ཟེར་ཡེ་ཤེས་ཀྱི་རང་བཞིན་ཅན་གྱི་ཡག་པོ་ཞིག་ཆགས་སོང་། ད་ད་ནས་བཟུང་སྟེ་འཇིག་རྟེན་ཆོས་བརྒྱད་རྩ་བ་ཉིད་ནས་མེད་སང་སང་། ད་ཡིན་ན་ཆོས་པ་ཆོས་རྐྱང་རང་། ཆོས་པ་ཆོས་རྐྱང་རང་འཇིག་རྟེན་ཆོས་བརྒྱད་རྩ་བ་ཉིད་ནས་མེད་སང་སང་། དེ་འདྲ་གི་ཆོས་པ་ཆོས་རྐྱང་རང་ད་དེ་ཅིག་ལ་ཕར་འགྲོ་ཐུབ་པ་ཞིག་དེ་ཡོང་གི་ཤོག་ཅེས་ནས་འོ་དེ་དེ་ད། ད་འདུག་སེ་ད་བློ་སྦྱོང་ཚིག་བརྒྱད་ཟེར་དུས་འོ་དེ་ཚིག་བརྒྱད་པ་དེ་རེད། འདིའི་གཞུག་གུ་དེ་སྨོན་ལམ་དང་སྦྲགས་ནས་བློ་སྦྱོང་ཚིག་བརྒྱད་མ་ཁོ་རང་ཅིག་སྐྱོར་ནས་སྦྲགས་ནས་ཐོག་ཐོག་མ་སྐྱོར་ན་ཡག་པོ་ཞེ་པོ་ཅིག་རེད་པ། ང་ཚོ་སྨོན་ལམ་ཐོག་ཐོག་མ་སྐྱོར་ཐུབ་ན་ད་ད་ལྟ་ཡག་པོ་ཞེ་པོ་ཅིག་སྒོམ་ཐུབ་པ་རེད། འདི་གས་མ་བྱེད་ཐུབ་ན་ད་ངས་འདི་མ་ལུང་དུ་སྐྱོར་ཤོག་ཡིན་ད། ད་འདིའི་ཚིག་བརྒྱད་མ་འདི་རྒན་འབུམ་རིན་པོ་ཆེ་སྐུ་མདུན་ནས་གཅིག་དང་རྒན་ལམ་རིན་པོ་ཆེ་སྐུ་མདུན་ནས་གཅིག་ཐོབ་བསྡད་ཡོད་རེད་ད། འགྲེལ་བཤད་རྒྱས་པོ་ཞེ་པོ་བསྐྱོན་ན་ད་དེ་དུས་ཅང་དམིགས་བསལ་དེ་དུས་སྤུ་གུ་ཆུང་ཆུང་རེད། ལོ་ཆུང་ཆུང་དམིགས་བསལ་ཅང་ངེས་མི་འདུག་ཞུ་ཡ་ནི་རྒན་རིན་པོ་ཆེ་རྣམ་པ་གཉིས་ཀ་ལ་སྐུ་མདུན་ལ་ཞུ་ཤོག་འོ་དེ་ད་འདི་ཅིག་གསན་ཤོག་ཨ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་དང་གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གུས་པར་འཛིན་པར་ཤོག་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་དཔྱོད་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་མཆིས་པ་རྣམས། བཙན་ཐབས་གདོང་ནས་བཟློག་པར་ཤོག་རང་གཞན་མཁྱེན་པས་སེམས་ཅན་དང་། སྡིག་ལྟུང་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་དང་། རྙེད་པར་དཀའ་བའི་གཅེས་འཛིན་ཤོག་བདག་ལ་གཞན་གྱིས་ཕྲག་དོག་གིས། ཤི་གོ་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག་གང་ལ་བདག་གིས་ཕན་བཏགས་པའམ། ཅེས་འོ་དེ་ཡིན་ད། རེ་བ་མཆིས་པ་འགའ་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ན། བཤེས་གཉེན་དམ་པ་ཐོབ་པར་ཤོག་མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག་དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི་རྟོག་པའི་དྲི་མས་མ་སྦགས་ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག་ཅེས་པ་འདི་ཡང་བློ་སྦྱོང་ཚིག་རྐང་བརྒྱད་མ་གླང་ཐང་པ་རང་གིས་གསུངས་པའོ་ཅེས། གླང་ཐང་པ་རང་གིས་གསུངས་པའོ་ཅེས། འོ་དེ་ན་ཐུགས་རྗེ་ཆེ། ད་ཡག་པོ་ཞུས་སོང་། ད་སང་ཉིན་ང་ཚོ་འདི་བསླབ་བཏུས་རྩ་བ་གཅིག་འགྲོ་གི་ཡིན། ད་བསླབ་བཏུས་རྩ་བ་དེ་བྱས་ཨ་ནི་ཁྱེད་རྣམ་པས་ད་ལྟ་བསླབ་བཏུས་མཉམ་དུ་ཡོད་ན་ནི་མཉམ་དུ་ཡོད་འདོད་བྱེད་ཤོག་ད་ཨ་ནི་དེ་ཟེར་གི་རེད། ཡང་ང་ཚོ་བར་སོ་དེ་བྱས་འོ་དུ་ཟིན་ད། ད་གང་ཞུས་པ་དེ་དག་ཐམས་ཅད་ཕྱག་ལེན་ལ་ཐུབ་པ་ཅིས་ཀྱང་ནི་བཀའ་དྲིན་བསྐྱང་བར་ཞུ་ཅེས། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་དང་གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་དཔྱོད་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་མཆིས་པ་རྣམས། བཙན་ཐབས་གདོང་ནས་བཟློག་པར་ཤོག་རང་གཞན་ངན་པའི་སེམས་ཅན་རྣམས། སྡིག་ལྟུང་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་དང་། རྙེད་པར་དཀའ་བའི་གཅེས་འཛིན་ཤོག་བདག་ལ་གཞན་གྱིས་ཕྲག་དོག་གིས། ཤི་གོ་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག་གང་ལ་བདག་གིས་ཕན་བཏགས་པའམ། རེ་བ་ཆེ་བ་འགའ་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ན། བཤེས་གཉེན་དམ་པར་བལྟ་བར་ཤོག་མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག་དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་པའི་འཆིང་བ་ལས་གྲོལ་ཤོག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ས་དང་ཆུ་དང་མེ་དང་རླུང་། སྨན་དང་བུམ་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་དགག་མེད་སྤྱད་བྱར་ཤོག་ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་གྲོལ་དེ་སྲིད་དུ། དེ་སྲིད་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་ནས་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་དག་སུ་བཞུགས་ན། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་དེ་ནི་རིང་དུ་འབད་ལས་ཚོགས་རྙེད་དེ། མཁའ་ལྟར་ཡངས་པ་གང་ཞིག་བསགས་པ་དེས། རླུང་ནད་མ་ལུས་ཐེ་ཚོམ་འགྲོ་བ། རྣམ་འདྲེན་རྒྱལ་བའི་དབང་པོ་དག་གྱུར་ཅིག། དེ་མ་ཐོབ་ཀུན་ཚེ་རབས་ཀུན་ཏུ། འཇམ་པའི་དབྱངས་ཀྱིས་བརྩེ་བས་རྗེས་བཟུང་སྟེ། བསྟན་པའི་རིམ་པ་ཀུན་ཚང་ལམ་གྱི་མཆོག། རྙེད་ནས་འགྲུལ་བའི་རྒྱན་རྣམས་རྙེད་ཕྱིར་ཤོག། རང་གིས་ཇི་བཞིན་རྟོགས་པའི་ལམ་གྱི། ཤུགས་དྲག་བརྩེ་བས་དྲང་བའི་ཐབས་ཀྱིས། འགྲོ་བའི་ཡིད་ཀྱི་མུན་པ་སེལ་ཕྱིར། རྒྱལ་བའི་བསྟན་པ་ཡུན་རིང་གནས་གྱུར་ཅིག། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག། གསལ་བྱེད་རྒྱལ་བའི་རྨད་བྱུང་ཕྲིན་ལས། ལེགས་གྲུབ་བྱང་ཆུབ་ལམ་གྱི་རིམ་པས། ཐར་འདོད་རྣམས་ཀྱི་ཡིད་ལ་དཔལ་སྟེར་ཞིང་། རྒྱལ་བའི་མཛད་པ་རིང་དུ་སྐྱོང་གྱུར་ཅིག། ལམ་བཟང་བགྲོད་པའི་མཐུན་རྐྱེན་སྒྲུབ་བྱེད་ཅིང་། འགལ་རྐྱེན་སེལ་ཕྱིར་མི་དང་མི་མིན་ཀུན། ཚེ་རབས་ཀུན་ཏུ་རྒྱལ་བས་བསྔགས་པ་ཡི། རྣམ་དག་ལམ་དང་བྲལ་བར་མ་གྱུར་ཅིག། གང་ཚེ་ཐེག་པ་མཆོག་ལ་ཆོས་སྤྱོད་ཅིང་། ཚུལ་བཞིན་སྒྲུབ་ལ་བརྩོན་པ་དེ་ཡི་ཚེ། མཐུ་ལྡན་རྣམས་ཀྱིས་རྟག་ཏུ་གྲོགས་བྱེད་ཅིང་། བཀྲ་ཤིས་རྒྱ་མཚོས་ཕྱོགས་ཀུན་ཁྱབ་གྱུར་ཅིག། སྐྱེ་རྒྱུན་སོན་ནས་དུས་གསུམ་དང་བྲལ་བའི། བདག་གཞན་དགེ་བའི་རྩ་བ་ཇི་སྙེད་པ། དེ་དག་ཐམས་ཅད་སྐྱེ་ཞིང་སྐྱེ་བ་རུ། བྱང་ཆུབ་མཆོག་གི་རྗེས་སུ་མི་མཐུན་པའི། བཤེས་ཀྱིས་ཁེ་འདོད་པ་དང་གྲགས་པ་དང་། འཁོར་དང་ལོངས་སྤྱོད་རྙེད་དང་བཀུར་སྟིའི་རྒྱུ། སྐད་ཅིག་ཙམ་ཡང་ནམ་ཡང་མི་དམིགས། བླ་མེད་བྱང་ཆུབ་ཁོ་ནའི་རྒྱུར་གྱུར་ཅིག།